ཝ་ཊར་བྷ་ཕོ་ནི་ག་ལ་པ་གོ་མཚོ་གླིང་དུ་བསྡད་ནས་མི་ཐོག་བཞི་པ་དེ་ཆགས་ཀྱི་ཡོད་པ་དང་། རྒྱ་ནག་གི་ཉ་སྲུང་གྲུ་གཟིངས་མང་པོ་མཚོ་གླིང་དེའི་ཉེ་འཁྲིས་སུ་ཉ་སྲུང་དུ་ཡོང་གི་ཡོད་པ་དེས་ཡུལ་མིའི་འཚོ་གནས་ལ་ཉེན་ཚབས་བཟོ་བའི་ཚོར་བ་དྲག་པོ་ཞིག་ཡོང་གི་ཡོད་འདུག། རྒྱ་ནག་གི་ཉ་སྲུང་གྲུ་གཟིངས་དེ་དག་གིས་ཉ་ཧ་ཅང་གི་མང་པོ་འཇུ་བཟུང་བྱེད་ཀྱི་ཡོད་པ་དེས་ཤུགས་རྐྱེན་ངན་པ་གཡོལ་ཐབས་མེད་པ་ཞིག་བཟོ་རྒྱུ་དང་། རྒྱ་མཚོའི་ནང་གི་སྲོག་ཆགས་འགའ་ཤས་ནི་མཐོང་རྒྱུ་མེད་པར་འགྱུར་བཞིན་ཡོད་རེད། ལྷོ་ཨ་མི་རི་ཀ་ནས་རྒྱང་ཐག་མལ་7000ལྷག་ཙམ་ལས་མེད་པའི་རྒྱ་མཚོ་དེའི་ནང་སྲོག་ཆགས་རྣམ་གྲངས་3500ཙམ་ཞིག་ཡོད་པ་རྒྱལ་ཚོགས་ཀྱི་སྐྱེ་དངོས་ཞིབ་འཇུག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་འདུག། མཚོ་གླིང་དེར་ཉ་སྲུང་གི་ཐད་བཀག་སྡོམ་བྱེད་ཡུལ་གྱི་ས་མཚམས་ཀྱི་ཉེ་འཁྲིས་སུ་རྒྱ་ནག་གི་ཉ་སྲུང་གྲུ་གཟིངས་མང་པོ་སྒུག་ནས་གནས་བཞིན་ཡོད་འདུག། རྒྱ་ནག་གི་ཉ་སྲུང་བ་དེ་དག་གིས་ཉ་ཇི་ཙམ་འཇུ་བཟུང་བྱེད་ཀྱི་ཡོད་པ་དང་། དེ་དག་གིས་ཤུགས་རྐྱེན་ངན་པ་གང་ཞིག་ཆགས་ཀྱི་ཡོད་པ་དེ་ནི་མི་སུ་ཞིག་གིས་ཤེས་རྟོགས་མེད་པ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་ནི་འཛམ་གླིང་ནང་ཉ་འཛད་སྤྱོད་བྱེད་མཁན་ཆེ་ཤོས་ཨང་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། གླིང་ཕྲན་ཨེ་ཤི་ཡའི་ནང་རྒྱ་མཚོའི་ནང་ཉ་སྲུང་ཆེ་དྲགས་པ་དང་། ཉའི་དགོས་མཁོ་མང་དུ་འགྲོ་བར་བརྟེན་ནས། ད་ཆ་རྒྱ་མིའི་ཉ་སྲུང་བ་ལ་ཏིན་ཨ་མི་རི་ཀའི་ས་ཁུལ་གྱི་ནང་ཉ་སྲུང་བྱེད་དུ་བསྐྱོད་རྒྱུར་རྒྱ་ནག་གཞུང་གིས་ཉ་སྲུང་བ་ཚོར་རོགས་རམ་ཁག་བྱེད་ཀྱི་ཡོད་པ་རེད། རྒྱ་མིའི་ཉ་སྲུང་བ་དེ་དག་གིས་རང་གི་ས་ཁུལ་ནང་གི་ཐོན་ཁུངས་རྣམས་གཙང་མ་བཟོས་ཟིན་ནས། ད་ཆ་རྒྱལ་སྤྱིའི་རྒྱ་མཚོའི་ནང་ཉ་སྲུང་དུ་ཡོང་གི་ཡོད་པ་དང་། དེ་ནི་ཁྲིམས་མཐུན་ཞིག་ཀྱང་ཆགས་ཀྱི་ཡོད་རེད། ཉམས་ཞིབ་པ་ཁག་གིས་སྔ་ལོ་སྤྱི་ཟླ་7པའི་ཚེས་13ནས་8པའི་ཚེས་13གྱི་བར་ཞིབ་འཇུག་བྱེད་སྐབས། ག་ལ་པ་གོ་མཚོ་གླིང་དུ་ཉ་སྲུང་མི་ཆོག་པ་བཟོས་ཡོད་པའི་ཉེ་འཁྲིས་ནས། རྒྱ་ནག་གི་ཉ་སྲུང་གྲུ་གཟིངས་300ཙམ་གྱིས་སེམས་ཅན་སིལ་དང་། སི་ཀོ་པི་ཧ་མ་ཧེ་ཌི་གཉིས་ཀྱིས་ཟ་བའི་རྒྱ་མཚོའི་ནང་གི་སེམས་ཅན་ཁག་མང་པོ་འཇུ་བཟུང་བྱས་ཡོད་པ་དང་། སེམས་ཅན་དེ་གཉིས་ནི་རྩ་སྟོངས་སུ་འགྲོ་ཉེན་ཡོད་པའི་སེམས་ཅན་གྱི་གྲས་ཤིག་ཆགས་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག། རྒྱ་ནག་གི་ཉ་སྲུང་གྲུ་གཟིངས་བ་དེ་དག་གིས་ཉ་སྲུང་བྱེད་ཡུལ་དེ་ནི། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨི་ཀ་ཏོར་ཡི་ཉེ་འཁྲིས་རྒྱ་མཚོའི་ནང་འཁེལ་གྱི་ཡོད་འདུག། དེ་ཡང་ཨི་ཀ་ཏོར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཁྲེན་གོ་ཡུས་ཡིས་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར། རྒྱ་ནག་གཞུང་གིས་རྩ་སྟོངས་སུ་འགྲོ་ཉེར་ཡོད་པའི་སྲོག་ཆགས་སྲུང་སྐྱོབ་ཀྱི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་ཉ་སྲུང་གྲུ་གཟིངས་བ་ཚོར་རྩ་སྟོངས་སུ་འགྲོ་ཉེར་ཡོད་པའི་སྲོག་ཆགས་སྲུང་སྐྱོབ་བྱེད་དགོས་པ་བརྗོད་ཀྱི་ཡོད་པ་དང་། འདི་ལྟར་མི་བྱེད་མཁན་ལ་ང་ཚོས་བཟོད་བསྲན་མེད་པའི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག། རྒྱ་ནག་གི་ཉ་སྲུང་གྲུ་གཟིངས་འདི་དག་གི་བྱ་སྤྱོད་ལ་ཨི་ཀ་ཏོར་ནི་བློ་འཚབ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་ན་ཡང་། གནད་དོན་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཐག་གཅོད་བྱེད་དགོས་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་འདི་བཞིན་དེ་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཇེམ་མོ་རོ་ནི་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།